ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ལས་རིམ་གསན་མཁན་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2152བོད་ཟླ་དང་པོའི་ཚེས་པ་7དང་། སྤྱི་ལོ་2025སྤྱི་ཟླ་3པའི་ཚེས་6གི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་གཟའ་ཕུར་བུའི་ཕྱི་དྲོའི་ཆུ་ཚོད་8པ་དང་། བོད་ནང་གི་སྔ་དྲོའི་ཆུ་ཚོད་8པའི་ཐོག་གི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་པ་སངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ། ཡུཀ་རེན་གྱི་ས་ཆ་མང་པོ་ཞིག་ཨུ་རུ་སུ་གི་བཙན་བཟུང་གི་འོག་ཏུ་ཡོད་མུས་ཡིན་པའི་སྐོར་དང་། ཨ་རབ་ཀྱི་རྒྱལ་ཁབ་ཁག་གིས་གྷ་ཛའི་མ་འོངས་པའི་གནས་སྟངས་ཀྱི་སྐོར་གྱི་འཆར་གཞི་ཞིག་ལ་རྒྱལ་སྤྱིའི་རོགས་སྐྱོར་ཡོང་ཐབས་གནང་བཞིན་པའི་སྐོར་དང་། ཡང་ཨ་མི་རི་ཀའི་སྲིད་འཛིན་གྱིས་གྲོས་ཚོགས་རྒྱས་འཛོམས་སར་གཏམ་བཤད་གནང་པའི་ནང་དོན་ཁག་ཅིག་ལ་འཐུས་མི་ཚོའི་གཟིགས་ཚུལ་བཅར་འདྲི་ཞུས་པ་སོགས་ཀྱི་གནས་ཚུལ་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མར་ད་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་27གྱི་དབུ་ཁྲིད་ཚོས་རེས་གཟའ་ཕུར་བུའི་ཉིན་མོ་ཛ་དྲག་གི་ལྷན་ཚོགས་ཤིག་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུཀ་རེན་ལ་རོགས་རམ་ཁག་གནས་སྐབས་མཚམས་འཇོག་གནང་རྒྱུའི་ཐག་གཅོད་གནང་པའི་རྗེས་ལ། ཡུ་རོབ་ནས་ཡུཀ་རེན་གྱི་ཐོག་ལ་རོགས་རམ་མུ་མཐུད་རྒྱུ་དང་། ཡུ་རོབ་ཀྱི་རྒྱལ་ཁབ་ཁག་ནས་རྒྱལ་སྲུང་ཐད་ཀྱི་འགྲོ་གྲོན་ཤུགས་ཆེ་རུ་གཏོང་རྒྱུ་སོགས་ཀྱི་གནས་ཚུལ་གྱི་ཐད་ལ་གྲོས་མོལ་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་ལ་གདན་ཞུས་ལྟར། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཡུ་རོབ་ཀྱི་ཆེས་མཐོའི་དབུ་ཁྲིད་ཚོའི་ལྷན་ཚོགས་དེའི་གོང་ལ། རྒྱལ་ཁབ་ཁག་གི་སྐུ་ཚབ་ཚོས་ཡུཀ་རེན་དང་ཨུ་རུ་སུ་གི་དམག་འཁྲུག་དེ་མཚམས་འཇོག་ཡོང་རྒྱུའི་ཆེད་ཀྱི་གྲོས་མོལ་ཁག་ནང་ངེས་པར་དུ་ཡུཀ་རེན་མཉམ་ཞུགས་དགོས་པ་མ་ཟད། ཡུ་རོབ་སྤྱིའི་བདེ་འཇགས་ཀྱི་གནད་དོན་དང་འབྲེལ་བ་ཡོད་པ་ཞིག་ཡིན་སྟབས། གྲོས་མོལ་གང་འདྲ་ཞིག་ཡིན་རུང་ཡུ་རོབ་ཀྱི་དབུ་ཁྲིད་ཚོ་མཉམ་ཞུགས་མེད་པ་བྱེད་མ་ཆོག་པ་སོགས་ཀྱི་ནང་དོན་འཁོད་པའི་ཚོགས་འདུའི་ཟིན་བྲིས་ཤིག་བཀོད་ཟིན་ཡོད་པ་དེ་ཚོའི་ཐད་ལ་དབུ་ཁྲིད་ཚོས་མཐའ་མའི་མཚན་རྟགས་འགོད་རྒྱུ་ཡིན་པ་སོགས་གནས་ཚུལ་ཐོན་འདུག། ཧོང་ཀོང་གཞུང་གི་ཁྲིམས་ཁང་ཞིག་ནས་གཟའ་ཕུར་བུའི་ཉིན་མོ། དེ་སྔ་ཧོང་ཀོང་གི་ནང་སྤྱི་ལོ་89ལོར་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ལ་དྲག་གནོན་གྱི་གནས་ཚུལ་དེ་ལ་དྲན་གསོའི་ལས་འགུལ་ཁག་གོ་སྒྲིག་བྱས་པའི་རྐྱེན་གྱིས་འཛིན་བཟུང་བྱས་པའི་མི་གསུམ་ལ་ནག་ཉེས་མེད་པའི་ཐག་གཅོད་ཞིག་གནང་འདུག། ཧོང་ཀོང་ནང་དུ་རྒྱ་ནག་གཞུང་ནས་བཙན་འགེལ་བྱས་པའི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བའི་འོག་ལ། དམངས་གཙོ་དོན་གཉེར་བ་མང་པོ་ཞིག་ཉེས་མེད་ཉེས་འཛུགས་ཀྱི་འོག་ནས་བཙོན་འཇུག་བྱེད་མུས་ཡིན་པའི་ནང་ནས། ད་རེས་ཁྲིམས་ཁང་ནས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ཚོགས་པ་གསར་འཛུགས་པ་དང་གཞན་ཚོགས་མི་གཉིས་ལ་ནག་ཉེས་མེད་པའི་ཁྲིམས་ཐག་བཅད་པའི་གནས་ཚུལ་དེ་ནི་དམངས་གཙོ་དོན་གཉེར་བ་ཚོའི་རྒྱལ་ཁ་ཕྲན་བུ་ཞིག་ཡིན་པ་དང་། ཡིན་ན་ཡང་ཁོང་གསུམ་ནི་2023ལོར་རྒྱ་ནག་གཞུང་ནས་ཧོང་ཀོང་ནང་དུ་དམངས་གཙོའི་ལས་འགུལ་ཐོག་ལ་དྲག་གནོན་ཤུགས་ཆེ་བྱས་པའི་སྐབས་སུ་འཛིན་བཟུང་གིས་ཟླ་བ་4དང་ཕྱེད་ཀ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་དུས་ཡུན་གཙང་ཟིན་ཡོད་པ་ཞིག་ཡིན་པའི་གནས་ཚུལ་ཐོན་ཤག། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིན་ཏེ་གིས་གཟའ་ཕུར་བུའི་ཉིན་མོ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། ཐའེ་ཝན་གྱི་འཕྲུལ་ཆས་ཆིབ་ལེབ་བཟོ་ཚོང་ཁང་ནས་ཨ་མི་རི་ཀའི་ནང་དུ་མ་རྩ་ཐེར་འབུམ་100ཙམ་ཞིག་འཛུགས་རྒྱུའི་འཆར་གཞི་ཞིག་ལ་བསྔགས་བརྗོད་གནང་བ་དང་། དེ་ནི་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བའི་ལོ་རྒྱུས་ཀྱི་ཐོག་ལ་དོན་སྙིང་ཧ་ཅང་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་དང་། ཚོང་ཁང་དེའི་འགན་འཛིན་ཝེ་ཀྲེ་ཅང་གིས་ཀྱང་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཌོ་ནལ་ཁྲམ་དང་མཇལ་འཕྲད་ཀྱིས་མ་རྩ་འཛུགས་འཇོག་དེའི་སྐོར་ལ་དངོས་སུ་གསལ་བསྒྲགས་གནང་ཡོད་པ་དང་། དེ་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ཐོག་ཕྱིའི་རྒྱལ་ཁབ་ཞིག་གི་མ་རྩ་འཛུགས་འཇོག་མང་ཤོས་ཤིག་ཆགས་ཀྱི་ཡོད་པ་སོགས་འགྲེལ་བརྗོད་གནང་བ་དང་འབྲེལ། ཐའེ་ཝན་ཐོག་ལ་ཨ་མི་རི་ཀས་གནོན་ཤུགས་སྤྲད་པ་ལ་བརྟེན་ནས་བྱས་པ་ཞིག་མ་ཡིན་པར། ཡུལ་གྲུ་གཉིས་ཀྱི་ཚོང་འབྲེལ་རྒྱ་སྐྱེད་ཀྱི་ཆེད་དུ་ཡིན་པ་མ་ཟད། བཟོ་ཚོང་ཁང་དེ་ནས་ཉི་ཧོང་དང་འཇར་མ་ནི་སོགས་ཀྱི་ནང་དུ་ཡང་བཟོ་གྲྭ་གསར་འཛུགས་ཀྱིས་རྒྱལ་ཁབ་དེ་ཚོའི་གློག་ཆས་ཆིབ་ལེབ་ཀྱི་དགོས་མཁོ་སྒྲུབ་བཞིན་ཡིན་པ་སོགས་གསལ་བཤད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ། ཨ་རབ་ཀྱི་རྒྱལ་ཁབ་ཁག་ནས་གྷ་ཛའི་མ་འོངས་པའི་གནས་སྟངས་ཀྱི་ཐད་ལ་འཆར་གཞི་ཞིག་ལ་རྒྱལ་སྤྱིའི་ཡུལ་གྲུ་ཁག་གི་རྒྱབ་སྐྱོར་ཡོང་རྒྱུར་འབོད་སྐུལ་གནང་བཞིན་པ་སོགས། འདི་གའི་གསར་འགོད་པ་ལིན་ཌ་གྷི་རི་སི་ཊིན་གྱིས་གནས་ཚུལ་བཏང་བ་ཞིག་ནོར་བུ་བསམ་འཕེལ་ལགས་སྙན་སྒྲོན་ཞུས་གནང་གི་རེད། ཨི་ཟི་རལ་དང་དེ་བཞིན་ཨ་མི་རི་ཀས་འཇིགས་སྐུལ་པར་ངོས་འཛིན་གནང་བའི་ཧ་མ་སི་སྒྲིག་འཛུགས་ཀྱི་དབར་ལ་མེ་འཕེན་མཚམས་འཇོག་དེ་དག་མུ་མཐུད་གནས་མིན་གྱི་ཐད་ད་ལྟ་ངེས་གཏན་མེད་པའི་སྐབས་འདི་ལ། རེས་གཟའ་མིག་དམར་གྱི་ཉིན་མོ་ཨ་རབ་ཀྱི་རྒྱལ་ཁབ་ཁག་གིས་ཨི་ཇིབ་ཀྱི་རྒྱལ་ས་ཁའི་རོའི་ནང་ལ་ལྷན་འཛོམས་གནང་སྟེ། གྷ་ཛའི་མ་འོངས་གནས་སྟངས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། ཨི་ཇིབ་ཀྱིས་གྲོས་གཞི་བཏོན་པའི་འཆར་གཞི་འདི་ལ་ཨ་རབ་ཡུལ་ཁག་གི་དབུ་ཁྲིད་ཚོས་མོས་མཐུན་གནང་ཡོད་པ་དང་། འཆར་གཞི་འདིའི་སྙིང་དོན་དེ་ནི། གྷ་ཛ་ལུང་གཤོང་འདི་བཞིན་བསྐྱར་གསོ་འཛུགས་སྐྲུན་བྱེད་རྒྱུར། པེ་ལི་སི་ཐན་པའི་འཕྲུལ་ལས་འགན་འཛིན་མི་སྣའི་ལྷན་ཚོགས་ཤིག་དང་མཉམ་དུ། པེ་ལི་སི་ཐན་གྱི་འཛིན་སྐྱོང་སྒྲིག་འཛུགས་ཀྱིས་འགན་འཁུར་དང་ལེན་བྱེད་དགོས་པ་དེ་ཡིན་པ་རེད། དེ་བཞིན་འཆར་གཞི་འདི་ཡིས་གྷ་ཛའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་དཔུང་དམག་རྣམས་ཟླ་བ་6གི་རིང་ལ་སྒྲིག་འཛུགས་བྱ་རྒྱུར་འབོད་སྐུལ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨི་སི་རལ་དང་ཨ་མི་རི་ཀའི་གཞུང་གི་དགོས་འདུན་གཙོ་བོ་སྟེ། ཧ་མ་སི་སྒྲིག་འཛུགས་ཀྱི་དྲག་ཆས་གོ་མཚོན་ཕྱིར་བསྡུ་བྱེད་དགོས་པའི་གནད་དོན་དེ་ནི་འཆར་གཞི་འདིའི་ནང་ལ་འཁོད་མེད་པ་རེད། The Hamas leadership outside གྷ་ཛའི་ཕྱི་རོལ་དུ་གནས་པའི་ཧ་མ་སི་གི་འགོ་ཁྲིད་ཚོས་ཉེ་ལམ་ཟླ་བ་མང་པོའི་རིང་ལ་གྷ་ཛའི་ནང་ལ་ཚོགས་པའི་ཕྱོགས་རིས་མེད་པ་དང་ཞི་བའི་ཆེད་ལས་ཀྱི་འཕྲུལ་ལས་འགན་འཛིན་སྲིད་གཞུང་ཞིག་གི་ཚབ་ལ་ཧ་མ་སི་གིས་གྷ་ཛའི་ནང་ལ་གཞུང་འཛིན་གྱི་འགན་དབང་དེ་དག་བློས་གཏོང་བྱ་རྒྱུ་ཡིན་ཞེས་བརྗོད་ཀྱི་ཡོད་རེད། འོན་ཀྱང་ཧ་མ་སི་སྒྲིག་འཛུགས་ཀྱི་དབུ་ཁྲིད་ཚོས་དྲག་ཆས་གོ་མཚོན་དང་དྲག་པོའི་དམག་སྡེ་ཡི་གནད་དོན་འདི་ད་ལྟ་ཐག་གཅོད་བྱེད་རྒྱུར་ལྷག་ཡོད་པ་རེད། ཧ་མ་སི་གི་འགོ་ཁྲིད་སཱ་མི་ཨ་བུ་ཛུ་ཧ་རི་གིས་ཧ་མ་སི་གིས་དྲག་ཆས་གོ་མཚོན་ཕྱིར་བསྡུ་བྱ་རྒྱུ་རྩ་བ་ནས་ཡོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨི་ཟི་རལ་གྱི་གྲོས་སྒྲིག་པ་བཱས་ཁིན་གྱིས་གསུངས་དོན་བྱས་པ་ཡིན་ན། གྷ་ཛའི་ནང་ལ་དབང་འཛིན་པ་གཞན་ཞིག་ཚབ་མེད་པའི་སྐབས་འདི་ལ། གྷ་ཛའི་ནང་ལ་ཧ་མ་སི་སྒྲིག་འཛུགས་ཀྱིས་ད་ལྟ་དྲག་པོའི་དབང་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། My fear is ངས་བློ་འཚབ་བྱེད་དགོས་དོན་གཙོ་བོ་དེ་དག་ནི། གྷ་ཛའི་ནང་ལ་ཧ་མ་སི་གི་སྲིད་དོན་གྱི་འགོ་ཁྲིད་གཅིག་ཀྱང་ལྷག་མེད་པ་དང་། དྲག་པོའི་འགོ་ཁྲིད་ལོ་ན་རྒན་པ་དེ་དག་དམག་འཁྲུག་གི་ནང་ལ་ཨི་ཟི་རལ་གྱིས་བསད་པའི་རྗེས་ལ། ད་ཆ་གྷ་ཛའི་ནང་ལ་དབང་འཛིན་བྱེད་མཁན་ཡིན་ཚུལ་བྱེད་མཁན་དེ་དག་ནི་ལོ་ན་གཞོན་པ་དང་གནས་རིམ་གསུམ་པ་བཞི་པའི་ལས་བྱེད་དེ་དག་ལ་དཔལ་འབྱོར་གྱི་ནུས་པ་ཡོད་ཙང་། ཁོང་ཚོས་བསྐྱར་དུ་དཔུང་དམག་གསར་པ་ཞིག་སྒྲིག་འཛུགས་བྱེད་ཐུབ་ཀྱི་རེད། ཨི་ཟི་རལ་གྱི་ཉམས་ཞིབ་པ་གཞན་འགའ་ཞིག་གིས་བརྗོད་དོན་བྱས་པ་ཡིན་ན། པེ་ལི་སི་ཐན་གྱི་རང་དབང་ཅན་གྱི་གཞུང་སྲིད་འཛིན་སྐྱོང་གི་གདམ་ག་ཞིག་ཡོད་བཞིན་པ་རེད། In place of Hamas, ཧ་མ་སི་གི་ཚབ་ལ་པེ་ལི་སི་ཐན་གྱི་ཁྲོད་ནས་ལྐོག་ཟ་རུལ་སུངས་ཅན་མ་ཡིན་པ་དང་། བར་གནས་ཀྱི་འགོ་ཁྲིད་མི་སྣ་ཞིག་གིས་པེ་ལི་སི་ཐན་གྱི་འཛིན་སྐྱོང་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགོ་ཁྲིད་དེའི་འོག་ལ་གཞུང་འཛིན་བྱེད་མཁན་ཞིག་ཡོང་གི་རེད། ནུབ་མཚོ་ཁ་འཛིན་སྐྱོང་བྱེད་མཁན་ད་ལྟའི་པེ་ལི་སི་ཐན་གྱི་འཛིན་སྐྱོང་སྒྲིག་འཛུགས་འདི་ནི་ལྐོག་ཟ་རུལ་སུངས་ཅན་དང་འཛིན་སྐྱོང་སྐྱོ་བ་དང་། ད་ལྟ་ཡང་མཐའ་ལྷུང་ཅན་ཞིག་རེད། འོན་ཀྱང་དེ་འདྲའི་འགོ་ཁྲིད་ཞིག་གི་འོས་འབབ་ཡོད་མཁན་དེ་ནི་ས་ལམ་ཧྥ་ཡད་རེད། ས་ལམ་ཧྥ་ཡད་ནི་དཔལ་འབྱོར་རིག་པ་བ་དང་པེ་ལི་སི་ཐན་གྱི་སྲིད་བློན་ཟུར་པ་ཞིག་ཡིན་པས། ཁོང་ནི་པེ་ལི་སི་ཐན་སྒྲིག་འཛུགས་འདིའི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་སྐྱོན་འཛུགས་ཀྱི་རྙོག་གཞི་འདིའི་ནང་ལ་ཐེ་གཏོགས་མེད་མཁན་ཞིག་ཀྱང་ཡིན་པ་རེད། ཨུ་རུ་སུས་ཡུ་ཁུན་ལ་བཙན་འཛུལ་བྱས་པའི་རྗེས་སུ། ཡུ་ཁུན་གྱི་ས་ཆ་20%ཙམ་ཞིག་ཨུ་རུ་སུ་གི་དབང་བཟུང་གི་འོག་ཏུ་གནས་བཞིན་ཡོད་པ་སོགས་ཀྱི་སྐོར་གྱི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་ལགས་སྙན་སྒྲོན་ཞུ་གནང་གི་རེད། ལོ་གསུམ་ཙམ་གྱི་གོང་ཨུ་རུ་སུ་ཡིས་ཡུ་ཁ་རེན་གྱི་ཐོག་བཙན་འཛུལ་བྱས་ནས། མི་འབོར་ས་ཡ་ཕྱེད་ཀ་ལྷག་ཙམ་ཡོད་པའི་ཡུ་ཁ་རེན་གྱི་གྲོང་ཁྱེར་མ་རུ་ཕུ་ནི་གཏོར་བཤིག་བཏང་པ་དང་། གྲོང་ཁྱེར་དེ་ནི་ད་དུང་ཡང་ཨུ་རུ་སུའི་བཙན་བཟུང་གི་འོག་གནས་བཞིན་ཡོད་འདུག། Мариуполь — это был, ну, красивый город, от которого དེ་སྔ་ཡིན་ན་གྲོང་ཁྱེར་དེ་ནི་མཛེས་སྡུག་ལྡན་པའི་གྲོང་ཁྱེར་ཞིག་ཡིན་ན་ཡང་། ད་ཆ་ལྟ་དགོས་མེད་པ་ཞིག་ཏུ་གྱུར་ཡོད་རེད། སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་ཡོངས་སུ་ལོ་གསར་གྱི་འཚམས་འདྲི་ཞུ་སྐབས། སྲིད་གཞུང་གིས་གྲོང་ཁྱེར་དེ་བློས་གཏོང་བྱེད་ཀྱི་མ་རེད་ཅེས་དེ་འདྲ་ཞིག་གསུངས་ཡོད་འདུག། Мариуполь — это был ང་ཚོའི་ག་རེ་ཡིན་པ་དེ་བློས་གཏོང་བྱེད་ཀྱི་མ་རེད་ལ། བཙོན་འཇུག་འོག་ཡོད་པའི་ང་ཚོའི་མི་མང་རྣམས་ཡང་ནམ་ཡང་བརྗེད་ཀྱི་མ་རེད། ཐུ་ཚོ་ནི་ད་ཆ་གྲོང་ཁྱེར་མ་རི་ཕུ་གི་ནང་མི་སྡོད་པར། གྲོང་ཁྱེར་དེ་ནས་རྒྱང་ཐག་ཀི་ལོ་མི་ཊར་300སར་ཡོད་པའི་གྲོང་ཁྱེར་ནིབ་པྲོ་གི་ནང་གནས་སྡོད་བྱེད་ཀྱི་ཡོད་ཀྱང་། ཨུ་རུ་སུའི་བཙན་བཟུང་འོག་ཡོད་པའི་ཡུ་ཁ་རེན་གྱི་གྲོང་ཁྱེར་དེའི་གྲོང་མི་རྣམས་དང་འབྲེལ་གཏུག་མུ་མཐུད་ནས་བྱེད་ཀྱི་ཡོད་འདུག། ཡང་ཁོང་གིས་གྲོང་ཁྱེར་གྱི་ནང་སླེབས་པའི་ཨུ་རུ་སུའི་གསར་འབྱོར་བ་ཚོས་གྲོང་ཁྱེར་ནང་གི་ཁང་པ་ཁག་རིན་གོང་ཁེ་པོའི་ཐོག་ནས་ཉོ་གི་འདུག། Допустим, для Москвы или для Петербурга, ну, то, конечно, конечно же, хотелось бы, чтобы གྲོང་ཁྱེར་དེའི་ནང་མོ་སི་ཀོ་དང་། ཡང་ན་སན་པི་ཏར་སི་སྦག་ནས་ཡོང་མཁན་མང་པོ་ཡོད་པར་བརྟེན་ནས། ཁང་པའི་རིན་གོང་ཁག་ཁེ་པོ་ཆགས་འདུག། ཡིན་ན་ཡང་ངེས་པར་དུ་དྲན་དགོས་པ་ཞིག་ལ། ཁྱེད་ཚོ་ཨུ་རུ་སུ་བ་སྡོད་ཡུལ་ཁང་པའི་འོག་ཁང་པའི་བདག་པོ་ངོ་མ་སྦས་འཇོག་བྱས་ཡོད་རེད། ཨུ་རུ་སུའི་དམག་དཔུང་གིས་ཡུ་ཁ་རེན་གྱི་ས་ཁུལ་ཛ་པ་ར་ཤི་ཏ་ཡི་གྲོང་ཁྱེར་མི་ལི་ཁྲོ་ཕུར་ཡང་བཙན་བཟུང་བྱས་ཡོད་པར་བརྟེན་ནས། དེ་སྔ་གྲོང་ཁྱེར་དེའི་ནང་སྡོད་མཁན་ཞིག་གིས། ཨུ་རུ་སུ་ཡིས་གྲོང་ཁྱེར་དེའི་ནང་བཙན་འཛུལ་བྱས་པ་ནས་བཟུང་། ས་གནས་ཀྱི་ཡུལ་མི་རྣམས་ནི་རྒྱུན་དུ་ནས་འཇིགས་སྣང་ཆེན་པོ་ཞིག་གི་འོག་གནས་སྡོད་བྱེད་དགོས་ཀྱི་ཡོད་རེད། Люди, которые остались в оккупации, верили, что это произойдет быстрее, освободят. Сейчас, когда я разговариваю, есть вера, всё равно верят, да, но боятся. བཙན་འཛུལ་འོག་སྡོད་མཁན་རྣམས་ཀྱིས་གྲོང་ཁྱེར་དེ་ནི་མགྱོགས་མྱུར་བཅིངས་འགྲོལ་གཏོང་རྒྱུའི་ཡིད་ཆེས་བྱེད་ཀྱི་ཡོད་རེད། བཙན་འཛུལ་འོག་ཡོད་པའི་གྲོང་ཁྱེར་གྱི་གྲོང་མི་ཁག་ལ་ངས་སྐད་ཆ་ཤོད་སྐབས། གྲོང་ཁྱེར་དེ་དག་མགྱོགས་མྱུར་བཅིངས་འགྲོལ་གཏོང་རྒྱུ་ཡིན་པའི་རེ་བ་དང་ཡིད་ཆེས་བྱེད་ཀྱི་འདུག། ཨུ་རུ་སུའི་བཙན་འཛུལ་དེ་དག་ལ་མི་ལྟོས་པར། བཙན་བཟུང་ས་ཁུལ་ནང་གི་ཡུ་ཁ་རེན་གྱི་སྤྱི་འབངས་མང་པོས་དམག་འཁྲུག་མཇུག་སྒྲིལ་དང་། བཙན་བཟུང་བྱས་པའི་ས་ཁུལ་ཁག་ནི་མགྱོགས་མྱུར་བཅིངས་འགྲོལ་གཏོང་རྒྱུ་ཡིན་པའི་རེ་བ་དང་ཡིད་ཆེས་མུ་མཐུད་ནས་བྱེད་བཞིན་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་བཞིན་ཕྱོགས་སྒྲིག་དང་ཕབ་སྒྱུར་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་དུ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གྲོས་ཚོགས་རྒྱས་འཛོམས་སར་གཏམ་བཤད་གནང་པའི་སྐབས་སུ། ཕྱི་མི་གཞིས་ཆགས་དང་དཔལ་འབྱོར་གྱི་གནད་དོན་སོགས་ཀྱི་ཐད་ལ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་ཐུགས་ཚོར་ཇི་བྱུང་གི་སྐོར། འདི་གའི་གསར་འགོད་པ་ཁེ་ཐ་རི་ན་གྷིབ་སན་གྱིས་བཅར་འདྲི་ཞུས་པའི་གནས་ཚུལ་ཞིག་ཕུན་ཚོགས་ལྷུན་གྲུབ་ལགས་སྙན་སྒྲོན་ཞུ་གནང་གི་རེད། ཁྲོམ་ཕུ་ཡིས་ལས་དུས་གཉིས་པའི་སྐབས་ཀྱི་རྒྱལ་ཡོངས་གཏམ་བཤད་ཐོག་མ་གནང་བ་དེ་ལ་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་མོས་མཐུན་དང་དགའ་བསུ་ཆེན་པོ་གནང་བཞིན་པ་རེད། He's gonna keep securing the border. ཁོང་གིས་མུ་མཐུད་ནས་ས་མཚམས་བདེ་འཇགས་དང་ཨ་མི་རི་ཀ་ཡང་བསྐྱར་ཕྱུག་པོ་དང་བདེ་འཇགས་བཟོ་གི་ཡོད་པ་རེད། བའི་ཌེན་གཞུང་འཛིན་འོག་ནས་བརླག་ཟིན་པའི་ཨ་རིའི་ཕུགས་བསམ་དེ་བསྐྱར་གསོ་གནང་གི་ཡོད་པ་རེད། Lost under the Biden administration. དེ་ལས་ད་དུང་ཁོང་ཚོ་ཡིས་ཁྲོམ་ཕུ་ཡི་འཐབ་རྩོད་ཀྱི་སེམས་ཤུགས་ལ་ཡི་རང་བསྔགས་བརྗོད་གནང་འདུག། The gloves are off, but it really is all ཁོང་གིས་འཛེམ་ཟོན་བག་ཚ་མེད་པར་གནང་བ་དེ་དོན་དམ་ལ་ཨ་རིའི་ཆེད་དུ་རེད། ཁོང་གིས་བསྣམས་ཕེབས་པའི་བཟང་ཕྱོགས་ཀྱི་ཐུགས་དགོངས་དང་སྲིད་ཇུས་ཚང་མ་ལུགས་དང་མཐུན་པ་ཞིག་རེད། They just make sense. ཡང་འཐུས་མི་ཁག་ཅིག་གིས་ཁྲོམ་ཕུ་ཡིས་ཨ་རིའི་མི་མང་གི་དཔལ་འབྱོར་ཐད་ཀྱི་བློ་འཚབ་སྐོར་ལ་གླེང་སློང་གནང་མ་སོང་ཞེས་བརྗོད་འདུག། Thing Donald Trump did not mention last night. ཁོང་གིས་མ་རྩ་ཇེ་ཉུང་དུ་གཏོང་བའི་འཆར་གཞི་སྣེ་གཅིག་གསུངས་མ་སོང་། དོན་དམ་ལ་དེ་ནི་ཨ་རིའི་མི་མང་གིས་ཉན་འདོད་ཡོད་པའི་ནང་དོན་རེད། ཡིན་ནའི་ཁྲོམ་ཕུ་གིས་དེ་ལས་ལྡོག་སྟེ་ཁ་ན་ཌ་མེག་སི་ཀོ་བཅས་ལ་སྒོ་ཁྲལ་སྤར་ནས་ཚོང་ཟོག་གི་རིན་གོང་འཕར་བཅུག་གི་ཡོད་པ་རེད། By starting a trade war with Canada and Mexico. ཡང་སྤྱི་མཐུན་ཚོགས་པའི་འཐུས་མི་ཞིག་གིས་སྒོ་ཁྲལ་གྱི་སྲིད་ཇུས་ཀྱིས་ཨ་རིའི་དཔལ་འབྱོར་གྱི་ནུས་སྟོབས་བསྐྱར་གསོ་བྱ་ཐུབ་ཀྱི་རེད་ཅེས་གསུངས་འདུག། You'll bring American བཟོ་ཚོང་ཁང་དེ་ཚོ་ཨ་རིའི་ས་ཐོག་ལ་ཡོང་བཅུག་པ་དེས་ཨ་རི་ལ་གསར་གཏོད་ཀྱི་ནུས་པ་འཁྱེར་ཡོང་ཐུབ་ཀྱི་རེད། དེ་བཞིན་ཨ་རིའི་ནང་ལ་སླེབས་ཡོད་ཙང་ཐོན་རྫས་དེ་ཚོ་ཡི་རིན་གོང་ཉུང་དུ་གཏོང་ཐུབ་ཀྱི་རེད། Right here in the United States. སྤྱི་མཐུན་ཚོགས་པའི་འཐུས་མི་ཚོས་འོས་འཕེན་མི་མང་ཚོས་ད་དུང་2017་ལོ་ཡི་ཁྲལ་ཆག་གི་སྲིད་ཇུས་མུ་མཐུད་རྒྱུན་འཁྱོངས་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། They're concerned about the Trump tax cuts going away. ཁོང་ཚོས་ཁྲོམ་ཕུ་ཡི་དཔྱ་ཁྲལ་ཆག་ཡང་ཁག་ཕྱིར་འཐེན་ཡོང་རྒྱུ་ལ་སེམས་འཚབ་བྱེད་ཀྱི་འདུག། དེ་ཡིས་ང་ཡོད་སའི་ས་ཁུལ་གྱི་སི་པན་མི་རིགས་ཚོ་ཡི་ཁེ་ལས་ཆུང་ཙག་རིགས་ལ་ཤུགས་རྐྱེན་ཐེབས་རྒྱུ་ཙམ་མ་ཟད། ཨ་རིའི་མི་མང་དཀྱུས་མའི་ཁྱིམ་ཚང་ཁག་ལ་ཤུགས་རྐྱེན་ཐེབས་རྒྱུ་རེད། དེ་ལྟར་བྱས་ན་ཁོང་ཚོ་ཡི་དཔྱ་ཁྲལ་ཨ་སྒོར་1200་ལ་བརྒལ་རྒྱུ་རེད། དེ་ནི་ཨ་རིའི་མི་ཚང་དཀྱུས་མ་ཞིག་གི་བདུན་ཕྲག་6་རིང་གི་འཚོ་བའི་འགྲོ་གྲོན་རེད། For the average American family. དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཧ་ཁིམ་ཇེ་ཧྥི་རི་ཡིས་སྤྱི་མཐུན་ཚོགས་པས་ཁྲལ་ཆག་ཡང་གི་སྲིད་ཇུས་ཕྱིར་འཐེན་གྱིས་སྔོན་རྩིས་འགྲོ་གྲོན་ཇེ་ཉུང་དུ་གཏོང་ཐབས་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་གནང་འདུག། Aren't trying to bring the country together. སྤྱི་མཐུན་ཚོགས་པས་རྒྱལ་ཁབ་ཆིག་སྒྲིལ་ཡོང་ཐབས་བྱེད་ཀྱི་མི་འདུག། ང་ཚོ་ཁ་བྲལ་ལ་གཏོང་གི་འདུག། སྤྱི་མཐུན་ཚོགས་པས་ཨ་རིའི་མདུན་སྐྱོད་བྱེད་ཐབས་བྱེད་ཀྱི་མི་འདུག། དུས་ཚོད་ལྟབ་ལོག་བརྒྱབ་འཇུག་གི་འདུག། Forward. They want to turn back the clock. ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཨ་རི་དང་ཡུ་ཁུ་རེན་གཉིས་ཀྱི་གནས་སྟངས་ཐད་ལའང་ཐུགས་སྣང་གནང་བཞིན་པ་དང་། སྤྱི་མཐུན་ཚོགས་པ་ཚོས་ཛེ་ལན་སི་ཀི་ཡིས་ཨ་རི་ལ་ཕྱག་བྲིས་བཏང་ནས་བསྐྱར་དུ་གྲོས་མོལ་བྱ་འདོད་ཡོད་ཅེས་གསུངས་པ་དེ་ནི་ཁྲོམ་ཕུ་ཡི་ལངས་ཕྱོགས་བརྟན་པོ་བཟུང་བའི་གྲུབ་འབྲས་ལ་ངོས་འཛིན་གནང་གི་ཡོད་པ་རེད། Obviously, the letter, he had rethought it. ཕྱག་བྲིས་དེ་ཛེ་ལན་སི་ཀི་ཡིས་བསྐྱར་དུ་དགོངས་པ་བཞེས་ནས་བྲིས་གནང་བ་གསལ་པོ་རེད། ཌོ་ནལ་ཁྲོམ་ཕུ་ནི་འཛམ་གླིང་ཐོག་གི་མི་སྣ་གལ་འགངས་ཆེ་ཤོས་དང་དབང་ཆ་ཆེ་ཤོས་དེ་རེད། ཨ་རི་མེད་པའི་གནས་སྟངས་འོག་ཏུ་དམག་འཁྲུག་ནང་ལ་རྒྱལ་ཁ་ལེན་ཐུབ་མི་སྲིད་པ་དེ་དགོངས་པ་བཞེས་ཡོད་རྒྱུ་རེད། Without the United States. འོན་ཀྱང་དམངས་གཙོ་ཚོགས་པའི་འཐུས་མི་ཚོས་ཡུ་ཁུ་རེན་གྱི་སྐོར་ལ་བློ་འཚབ་ཡོད་པ་གསུངས་འདུག། I think we need to ངའི་བསམ་པར་ང་ཚོ་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཁོང་ཚོ་ནི་མཐུན་གྲོགས་གལ་འགངས་ཆེན་པོ་ཞིག་རེད། ང་ཚོ་ཡུ་ཁུ་རེན་ལ་ཁས་ལེན་གང་བྱས་པ་དེ་དག་ངེས་པར་དུ་བརྩི་སྲུང་བྱེད་དགོས་ཀྱི་རེད། ངས་ཨ་རི་ཡི་ཁ་དན་ཚིག་ལ་གནས་རྒྱུ་ལ་ཡིད་ཆེས་ཡོད། I believe in honoring America's word. ཨ་རི་ཡི་གྲོས་ཚོགས་འཐུས་མི་ཚོས་ད་ཆ་དོ་སྣང་གཙོ་བོ་དེ་སྤྱི་ཟླ་3་པའི་ཚེས་14་ཉིན་གྱི་དབུས་གཞུང་ལ་སྔོན་རྩིས་བཀའ་འཁྲོལ་གྱི་ཉིན་མཐའ་མའི་ཐད་ལ་འཁོར་བཞིན་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསན་ཞིབ་ཞིག་གི་སྐབས་སུ་ཤི་ཀ་གོ་གྲོང་ཁྱེར་གྱི་སྤྱི་ཁྱབ་ནས་གྲོང་ཁྱེར་དེའི་ཕྱི་མི་འགན་སྲུང་གི་སྲིད་ཇུས་གླེང་མོལ་གནང་པ་དང་། གནས་བབ་དེ་མུ་མཐུད་དེ་འགན་སྲུང་གནང་རྒྱུ་གསུངས་ཡོད་པའི་སྐོར། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེན་ཧྥེ་ར་བྷྲུག་གིས་གནས་ཚུལ་བཏང་གནང་པ་ཞིག་རིག་འཛིན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་གྲོས་ཚོགས་ཀྱི་གསན་ཞིབ་ཚོགས་འདུའི་སྐབས་སུ་ཤི་ཀ་གོ་དང་ཌེན་ཝར། དེ་ག་ནང་བཞིན་ནིའུ་ཡོག་དང་བོ་སི་ཊོན་བཅས་ཀྱི་གྲོང་ཁྱེར་གཅིག་གིས་ས་གནས་སོ་སོའི་ཕྱི་མིའི་གནད་དོན་གྱི་སྲིད་བྱུས་ཁག་གི་ཐད་ལ་ལན་འདེབས་བྱས་ཡོད་པ་དང་། གསན་ཞིབ་ལས་རིམ་དེ་གྲོས་ཚོགས་འཐུས་མི་ཇེམ་སི་ཀོ་མོ་གིས་འགོ་ཁྲིད་ཡོད་པ་རེད། It is federal law to turn over ཁྲིམས་འགལ་གྱི་ཕྱི་མི་ནག་ཅན་པ་ཚོ་ཕྱི་མི་དོ་དམ་པར་རྩིས་སྤྲོད་བྱ་དགོས་པ་དེ་དབུས་གཞུང་གི་ཁྲིམས་ཆགས་ཀྱི་ཡོད་རེད་དེ། འོན་ཏེ་ཁྱེད་རྣམ་པས་ཡོངས་གྲགས་ཐོག་ནས་འདི་ལ་འགོག་རྐྱེན་བཟོ་རྒྱུའི་བཀའ་མོལ་གནང་ཡོད་རེད། འདི་ནི་ཁྲིམས་དང་རྒྱབ་འགལ་ཆགས་ཀྱི་ཡོད་དུས། ང་ཚོས་དེ་ཚོའི་སྐོར་ལ་དེ་རིང་གླེང་སློང་བྱེད་ཀྱི་ཡིན། གྲོས་ཚོགས་འོག་མའི་གསན་ཞིབ་སྐབས་སུ་གཏམ་བཤད་གནང་སྐབས། ཤི་ཀ་གོ་གྲོང་ཁྱེར་གྱི་སྤྱི་ཁྱབ་པ་བྷྲེན་ཌན་ཇོན་སན་གྱིས་ཕྱི་མིའི་ཐད་གྲོང་ཁྱེར་གྱི་སྲིད་བྱུས་ཁག་འགན་སྲུང་བྱས་ཡོད་པ་རེད། Chicago's Welcoming City Ordinance and our other laws and ཤི་ཀ་གོ་གི་ཁྲིམས་སྒྲིག་དང་སྲིད་བྱུས་ཁག་གིས་ཁྲིམས་འགལ་ལས་དོན་སྐུལ་འདེད་བྱེད་ཀྱི་ཡོད་མ་རེད། དེ་ག་ནང་བཞིན་ཁྲིམས་འགལ་གནད་དོན་ཐད་དེ་རིགས་ཀྱིས་དབུས་གཞུང་དང་མཉམ་ལས་བྱ་རྒྱུ་ཡང་སྔོན་འགོག་བྱེད་ཀྱི་ཡོད་མ་རེད། ང་ཚོས་ནག་ཅན་པ་ཚོ་སྲུང་སྐྱོབ་བྱ་རྒྱུ་ལས་ཁོང་ཚོ་འཛིན་བཟུང་བྱེད་ཀྱི་ཡོད། འོན་ཏེ་གྲོང་ཁྱེར་གྱི་དམངས་གཙོ་ཚོགས་པའི་སྤྱི་ཁྱབ་པ་རཱམ་ཨི་མ་ནལ་གྱི་ལས་དུས་སྐབས་སུ་ཁྲིམས་ཡིག་གཏན་འབེབས་བྱས་པ་ཞིག་གི་ནང་ལ། དབུས་གཞུང་གི་བདེ་འཇགས་མི་སྣའི་དོ་དམ་འོག་ལ་ཡོད་པའི་མི་སྣ་ལ་དྲི་རྩད་བྱ་རྒྱུ་དང་། གྲོང་ཁྱེར་གྱི་མཐུན་རྐྱེན་བེད་སྤྱོད་བྱ་རྒྱུ་ལ་སོགས་པའི་ལས་དོན་ཁག་གི་ཐད་ལ་མཐུན་འགྱུར་བྱ་རྒྱུར་འགོག་རྐྱེན་མང་པོ་ཞིག་བཟོས་ཡོད་པ་རེད། འོན་ཏེ་ཕྱི་ལོ་2017་ལོར་མངའ་སྡེ་གཞུང་གིས་Trust Meek་ཞེས་པ་ཞིག་ཡང་གཏན་འབེབས་བྱས་ཡོད་པ་རེད། Sanctuary cities are གྲོང་ཁྱེར་དེ་རིགས་ནི་ནག་ཅན་པ་ཚོ་འགན་སྲུང་ཡོད་པའི་ས་གནས་ཤིག་ཆགས་ཀྱི་ཡོད་རེད། ཀྲོམ་ཧོ་མན་ནི་མཐའ་མཚམས་གནད་དོན་ཐད་ཕོ་བྲང་དཀར་པོའི་དམིགས་བསལ་སྐུ་ཚབ་པ་ཞིག་ཡིན་པ་དང་། ཁོང་གིས་དབུས་གཞུང་གི་ཕྱི་མི་བཀག་སྡོམ་གྱི་ལས་དོན་ཁག་སྟངས་འཛིན་དང་དོ་དམ་བྱེད་ཀྱི་ཡོད་པ་རེད། I want local police to do what ཕྱི་མི་འཛིན་བཟུང་བྱ་རྒྱུ་དང་ས་གནས་ཀྱི་བདེ་འཇགས་སྲུང་རྒྱུར་ས་གནས་བདེ་འཇགས་མི་སྣས་ང་ཚོ་ལ་མཐུན་འགྱུར་དགོས་ཀྱི་འདུག་འདི་ལོའི་ཟླ་བ་2་པར་ཨ་རིའི་དབུས་ཁྲིམས་དོན་ལྷན་ཁང་གིས་ཤི་ཀ་གོ་གྲོང་ཁྱེར་དང་ཨི་ལི་ནོ་ཡིས་མངའ་སྡེ་གཉིས་ཀྱི་ཕྱི་མིའི་སྲིད་བྱུས་ཐད་ལ་ཁྲིམས་གཏུག་བྱས་ཡོད་པ་རེད། ནག་ཅན་པ་ཚུད་པའི་ཁྲིམས་འགལ་གྱི་ཕྱི་མི་འཛིན་བཟུང་བྱ་རྒྱུར་འགོག་རྐྱེན་བཟོ་མཁན་ས་གནས་ཀྱི་ཁྲིམས་སྒྲིག་ཁག་བཀག་སྡོམ་དགོས་པ་སྐུ་ཞབས་ཧོ་མན་གྱིས་དགོས་འདུན་བཏོན་ཡོད་པ་རེད། So, you know, we're gonna hold sanctuary cities accountable. ཕྱི་མི་འགན་སྲུང་བྱེད་མཁན་གྱི་གྲོང་ཁྱེར་ཁག་ལ་ང་ཚོས་ཁྲིམས་གཏུག་བྱས་ཏེ་གདོང་ལེན་བྱེད་ཐབས་བྱེད་ཀྱི་ཡིན། ཕྱི་མི་འགན་སྲུང་བྱེད་མཁན་གྱི་གྲོང་ཁྱེར་ཞེས་པ་དེ་གཞུང་གིས་ཕྱི་མི་དོ་དམ་པར་རོགས་སྐྱོར་བྱ་རྒྱུའི་འདོད་པ་མེད་པ་དང་། དུས་མཚུངས་ཕྱི་མི་དོ་དམ་པའི་ལས་དོན་ལ་འགོག་རྐྱེན་བཟོ་རྒྱུ་ཡིན་པ་ཞིག་ཀྱང་མཚོན་གྱི་མེད་པ་རེད། ཇེག་ལིན་སི་ཊེ་ཕེན་ནི་ཨ་རིའི་བྱང་ནུབ་གཙུག་ལག་སློབ་ཁང་གི་ཕྱི་མིའི་གནད་དོན་ཐད་ཀྱི་ཉམས་ཞིབ་པ་ཞིག་ཆགས་ཀྱི་ཡོད་པ་རེད། There is nothing in the federal law. གཞུང་གི་ཁྲིམས་ཡིག་གང་གི་ནང་ལ་ཡང་ཕྱི་མི་ཕྱིར་འབུད་བྱ་རྒྱུའི་ལས་དོན་ཁག་ལ་ས་གནས་དང་མངའ་སྡེ། རྫོང་ཁག་གིས་མཐུན་འགྱུར་བྱ་དགོས་པ་དེ་འདྲ་གསལ་གྱི་ཡོད་མ་རེད། དེའི་གོང་ལ་ཕྱི་མི་འགན་སྲུང་བྱེད་རྒྱུའི་སྲིད་བྱུས་ལ་ཁྲིམས་གཏུག་བྱས་པ་ཁག་ཡང་ལམ་ལྷོང་བྱུང་མེད་པ་སི་ཊི་ཕེན་གྱིས་འགྲེལ་བརྗོད་བྱས་ཡོད་པ་རེད། The Justice Department in 2019 lost ཕྱི་ལོ་2019་ལོར་ཨ་རིའི་དབུས་ཁྲིམས་དོན་ལྷན་ཁང་གིས་ཀེ་ལི་ཧྥོར་ནི་ཡ་ལ་ཁྲིམས་གཏུག་བྱས་པ་དེ་ཕམ་ཉེས་བྱུང་ཡོད་པ་དང་། ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་དེ་ལ་བསྐྱར་ཞིབ་བྱས་མེད་པ་རེད། དེའི་གོང་ཤི་ཀ་གོ་གྲོང་ཁྱེར་ལ་ཕྱི་མི་ཧ་ཅང་མང་པོ་འབྱོར་རྗེས། ས་གནས་ཀྱི་གྲོང་ཁྱེར་ལྷན་ཁང་གིས་ཕྱི་མིའི་གནད་དོན་ཐད་ཀྱི་ཁྲིམས་ཡིག་ལ་བསྒྱུར་བཅོས་གཏོང་ཐབས་བྱས་ཡོད་ཅིང་། དེ་ལ་ལམ་ལྷོང་བྱུང་མེད་པ་རེད། དེ་དང་ཕྱོགས་མཚུངས་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག